ཐང་ཁ་ནི་བོད་ཀྱི་རི་མོའི་མཚོན་བྱེད་དང་ཀྲུང་ཧྭ་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཡིན་ལ། འཛམ་གླིང་ཤར་ནུབ་མི་དམངས་མང་པོས་དགའ་པོ་དང་དོ་སྣང་བྱེད་བཞིན་ཡོད། བོད་ཀྱི་ཐང་ཁའི་ལོ་རྒྱུས་ཡུན་རིང་ཞིང་འབྲི་ལུགས་སྣ་མང་ལ་ཚོན་མདོག་ཕུན་སུམ་ཚོགས། ཤར་འཛམ་ཐང་ནི་ལག་ཤེས་རིག་གནས་ཀྱི་བང་མཛོད་ཆེན་མོ་ཞིག་ཡིན་པ་མ་ཟད། ཇོ་ནང་རིག་གནས་དར་རྒྱས་ཕུན་སུམ་ཚོགས་པའི་གནས་མཆོག་ཅིག་ཀྱང་རེད། ཤར་འཛམ་ཐང་ནི་ཐང་ཁ་སྒྱུ་རྩལ་གྱི་ཕ་ས་ཞིག་ཡིན་པ་མ་ཟད། བུད་མེད་ལྷ་རིས་པ་ཆེས་མང་བའི་ས་ཆ་ཞིག་ཀྱང་རེད། དེ་རིང་ང་ཚོ་ཆེད་དུ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་ཛམ་བྷ་ལ་ཐོན་ལས་གླིང་དུ་སོང་ནས་བུད་མེད་ལྷ་རིས་པ་གསུམ་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་འཛམ་ཐང་རྫོང་ཛམ་བྷ་ལ་ཐོན་ལས་གླིང་གི་ཐང་ཁ་སྒྱུར་སྦྱོང་ལྟེ་གནས་ན་ཡོད། ད་དེ་རིང་ང་ཚོ་ཇོ་ནང་ཐང་ཁའི་སྒྱུར་སྦྱོང་ལྟེ་གནས་ཀྱི་བུ་མོ་གི་ལྷ་རིས་པ་གསུམ་དང་མཉམ་དུ་ཁོང་ཚོའི་གི་གཏམ་རྒྱུད་སྐོར་ནས་ཁ་བརྡ་བཟོ་གི་ཡིན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་ཚོ་གསུམ་པོ་རྗེས་སུ་འདྲ་ད། ཁྱིམ་ཚང་གཅིག་རེད། ང་ཅག་གི་སྤོ་བོ་སྤུན་ཟླ། ཉེ་བ་རེད་འོང་ནི་རེད། རེད། ཕ་ཡུལ་ཚང་མ་འདི་འཛམ་ཐང་གི་རེད། རེད། འཛམ་ཐང་ཡུལ་ཚོ་ག་ན་གི་རེད། ཕ་ཡུལ་འཛམ་ཐང་ཡུལ་ཚོ་འདི་གི་རེད། འདི་ཡུལ་ཚོ་འདི་ས་ཆ་འདི་གི་རེད། ད་གཙང་བ་དགོན་པ་གི་ཐག་ཉེ་རེད་འདུག་ཨ། རེད། ཁྱེད་རང་ལ་མིང་ཅི་ད། ངའི་མིང་ལ་ཆོས་ཀྱི་སྒྲོལ་མ། ཆོས་ཀྱི་སྒྲོལ་མ། ཁྱེད་རང་གི་མིང་ལ། སེར་ཆེན་ལྷ་མོ། སེར་ཆེན། སེར་ཆེན་ལྷ་མོ། སེར་ཆེན་ལྷ་མོ། ཨ་རེད། ཁྱེད་རང་གི་མིང་ལ། ཞིག་སྒྲོན། ཁོ་གི་མིང་དེ་གོ་དཀའ་མོ་ཞིག་ག་འགྲོ། མི་གཉིས་སུ་མེད་ལ་མི་དེ་གཉིས་སུ། ད་ལྟ་རེད། ད་ལྟ་རེད། ཕལ་ཆེར་ཁོ་སྒྲོན་རེད་ག་ལྷ་མོ་རེད། ཁོ་ནི་སྒྲོལ་མ་རེད་ག་ད་སྒྲོལ་མ་མིན་ན་ལྷ་མོ་ཡིན། ང་ཚོ་མི་རིགས་གཞན་པ་གི་ང་ཚོ་བོད་རིགས་ས་ཟེར། བོད་རིགས་གི་མིང་སོ་དོ་ཡང་མིན་ན་ལྷ་མོ་རེད། ཡང་མིན་ན་སྒྲོལ་མ་རེད། དེ་མ་གཏོགས་ཡོང་ནི་མ་རེད་ཟེར། རེད་རེད་རེད། ད་ང་ཚོ་སྤྱིར་བཏང་བྱམས་པའི་ཁ་བརྡ་ལེ་ཚན་གི་བོད་ཀྱི་རིག་གནས་སྤྱི་དང་བྱེ་བྲག་ཐང་ཀ་གི་སྐོར་ནས་ཁ་བརྡ་མང་པོ་བྱས་མྱོང་། འོན་ཀྱང་ང་ཚོ་ལྷ་ས་རེད། ཆབ་མདོ་རེད། དེ་ནས་སྡེ་དགེ་རེད། ནང་ཆེན་རེད། དེ་ནས་ཁྲིན་ཏུའུ་ནས་ལ་དཔེར་ན་ང་ཚོ་གི་ཀརྨ་སྒར་པའི་དྲིན་ཁེ་ལ་ཆབ་མདོ་གི་དགེ་ཀརྨ་བདེ་ལེགས་ཟེར་གྱི་ཡོད་རེད། ཁོ་རྒྱལ་ཁབ་རིམ་པ་གི་བཟོས་ད་ཀརྨ་སྒར་བྲིས་ཀྱི་རྒྱུན་འཛིན་པ་རེད། དེ་ནས་རྒྱལ་ཁབ་རིམ་པའི་གི་ཀརྨ་སྒར་བྲིས་ཀྱི་རྒྱུན་འཛིན་པ་དགེ་ལེགས་སྨོན་ཟེར་གྱི་ཁྲིན་ཏུའུ་ཡོད་རེད། ཁོ་ཚོ་ལ་ཐང་ཀ་བྲིས་མཁན་མང་པོ་ཡོད་རེད། དེ་ནས་ང་ཚོ་གི་སྨན་རྙིང་གི་ཐང་ཀ་བྲིས་མཁན་དགེ་བསྟན་པ་རབ་བརྟན་འདྲ་པོ། ཡང་སྨན་གསར་བྲིས་མཁན་གྱི་དགེ་ནོར་བུ་སྲི་ཐར་འདྲ་པོ། ད་དགེ་རྒན་མང་པོ་ལ་སློབ་མ་མང་པོ་འདུག་ཡིན་ན་ཡང་མང་ཆེ་ཤོས་དེ་བུ་རེད་འདུག་ད་ང་རང་གི་བསམ་ནས་ཨ་རེ་ཕྱིར་ཐང་ཀ་དེ་བུ་མོ་གི་བྲི་མི་ཆོག་ལི་ས་ར་དེ་འདྲ་དྲན་ཡོང་། ཡིན་ན་ཡང་འཛམ་ཐང་ལ་སླེབས་དུས་དེ་རེད་མི་འདུག་ཨ། འཛམ་ཐང་སླེབས་དུས་ཁྱོད་ཚོ་འདི་ན་ལ་བུ་མོ་ཐང་ཀ་བྲིས་མཁན་མང་པོ་ཞིག་འདུག་དེ་ང་ཚོ་ཡང་ཧ་ཅང་དགའ་པོ་བྱུང་། ང་ཚོ་བུ་བུ་མོ་རྣམ་ཤེས་ཀ་གི་བདག་པོ་དེ་བུ་མོ་ཡིན་ར་རེད། བུ་མོ་ངས་ད་རེས་བུ་གི་མཇལ་རྒྱུ་དེ་ལ་བུ་མོ་གི་ལ་མཇལ་རྒྱུ་རེད། ཕོ་རང་གི་བྱུང་ན། དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ར་རེད། དེ་ནས་ཁྱོད་རང་ཚོ་འདི་ན་ཐང་ཀ་འཛིན་གྲྭ་ནང་འོང་ནས་ལོ་ག་ཚོད་རེད། ལོ་12། ལོ་12། ཁྱོད་ཚོ་གསུམ་དེ་ཅི་རེད། འདྲ་འདྲ། གཅིག་རེད། གཅིག་རེད། རེད་རེད་རེད། ད་ལོ་12གི་སྔོན་ལ་ཁྱོད་རང་གིས་འདི་ན་ཐང་ཀ་སྦྱོང་རྒྱུ་གི་བསམ་བློ་འདྲ་ག་འདྲ་ཤར་སོང་། ཨག་ཅར་གིང་འདི་ཟིག་ལྷབ་ལྷབ་ཟིག་བཙུགས་གོ་གི་ཟིག་འཛམ་ཐང་། ལགས་སོ། ཁྱོད་ནམ་འབྲོག་པ་ཡིན་ནམ། ལྷབ་ཟིག་བཙུགས་གོ་གི་ཟིག་དེ་གི། འདི་ན་ཡོང་གི་བསམ་བློ་ར་ཟེར་དེ་དེ་གི་དེ་ཟིག་ཐོན་ནི་ཡོང་ངེ། སྐབས་དེ་དུས་སྤྲུལ་སྐུ་འཇམ་དབྱངས་བློ་གྲོས་འདི་ན་ལྷབ་བཟོ་གི་འཛིན་གྲྭ་ཅིག་འདུག་ཡོད་རེད། དེ་ད་སྐད་ཆ་གོ་འོང་དུས་ད་ཅིག་ལྷབ་བཟོ་ཅིག་སྦྱོང་ན་བསམ་གྱི། ཨོ་ཡ། ཅི་རེད། ཁྱིམ་ཚང་གི་ཕ་མ་གི་ཚང་མ་གི་རྒྱབ་སྐྱོར་བྱེད་གི་འདུག་ཨོ་རེད། ཡ། ཕ་མ་ཚང་མས་འགྱོ་ན་དེ་དེ་གི་བུ་དེ་ཡང་ཡ། ད་ལྷ་བཟོ་མ་བཟོ་ཡལ་མ་རེད། བཟོ་རྩི་འདི་བཟོ་རྩི་འགྲོ་ན་དགའ་རེད་ཟེར་མ་ཤེས། ལགས་སོ་ལགས་སོ། སེམས་ཅན་ལྷ་མོ་ག་འདྲ་ཞིག་ཁྱེད་རང་འདི་འདྲའི་ཡང་ཐང་ཀ་བྲི་རྒྱུའི་བསམ་བློ་འདྲ་ག་འདྲ་འཁོར་བྱུང་། ང་རང་དང་འདྲ་ནི་ཆུང་དུས་ནས་ཅིག་སློབ་གྲྭ་ཞིག་དགའ་ཕྱོགས་འདྲ་ཡོད་ནི། ལགས་སོ། དེའི་རྐྱེན་གྱིས་དེ་གི་ད་ཡང་གོ་སྐབས་འདྲ་བོ་མ་བྱུང་ཟེར་རེད། དེ་སློབ་གྲྭ་འགྱོ་རྒྱུ། དེ་གི་ཡིན་ན་སྤྲུལ་སྐུ་ཁོང་རིགས་གི་ད་འདི་མོ་སློབ་གྲྭ་འདི་མོ་བཙུགས་གི་ཡོད་ནོ་ཤེས། དེ་གི་རང་དེ་ག་ཞིག་གི་འདུན་པ་འདྲ་ཡོད་གི། དེ་ནས། ལགས་སོ། ཁྱིམ་ཚང་ཡིན་ན་ཞིག་རྒྱབ་སྐྱོར་ཡོད་གི། དེ་མོ་ཟིག་གི་དོན་ནི། རེད་རེད་རེད་རེད། ད་ཁྱོད་ཚོ་ཁྱིམ་ཚང་གི་ནང་ལ་སྐབས་དེ་སྤུན་མང་པོ་ཡོད་རེད། ཞ་ཡི་མང་པོ་ཡོད་ནི་རེད། ཡོད་ནི་རེད། ང་ཅག་ཕལ་ཆེར་ཉུང་རུང་བདུན་བརྒྱད་ཙམ་རེད། བདུན་བརྒྱད་ཅིག་རེད། མང་པོ་ཡོད་ཙི། སྤུན་མང་པོ། ཁྱོད་རང་ཆུང་མ་དེ་ས་ར། རེད། ཨ་ཅེ་ཆུང་མ། རེད་རེད་རེད། ཆུང་མ་ཡིན་ན་རྩིས་ཆེན་པོ་ཡིན་རེད། རྩིས་ཆེན་པོ་ཡིན་ན་ང་ཚོ་གི་བརྩི་མཐོང་ཆེན་པོ་ཡིན་ནི་ར། ཡ་ཡ་ཡ། ད་ཁྱོད་རང་ལྷ་བཟོ་གཞུང་ས་ཟེར་ང་ཚོ་འགྲོ་ལས་བྱེད་མ་ཟེར་གྱི་རེད། རེད་རེད་རེད། ཁྱེད་རང་སྐབས་དེ་དུས་ཕལ་ཆེར་ཁོ་ཚོ་དང་འདྲ་པོ་ཡིན་ལ། སྔོན་མ་ལ་ཅི་རེད། ནང་ལ་ཅི་བཤད་འདུག་ཡོད། སྐབས་དེ་དུས་ལ་ཁྱེད་རང་ལོ་ཕལ་ཆེར་དེ་ངས་གོ་དུས་ཡིན་ན་ལོ་16་ཡས་མས་འདྲ་རེད་ཟེར། རེད། སྐབས་དེ་དུས་ཁྱེད་རང་གི་ནང་ལ་ག་རེ་བྱས། སློབ་གྲྭ་སློབ་ཆུང་ནང་འགྲོ་སོང་མེད་ནི། སོང་ནི་མ་རེད། སློབ་ཆུང་ནང་མི་འགྲོ་ནི་ཅི་ཡིན། འབྲོག་པ་ཡིན་ནི་རེད། དེ་གོ་སྐབས་འདྲ་ཡོད་ནི་མ་རེད། འབྲོག་པ་ཡིན་གཅིག་གི་སློབ་གྲྭ་འགྲོ་རྒྱུ་གོ་སྐབས་མེད་ཅིག་གི་ཁྱབ་པ་མི་འདུག་ཨ། རེད་རེད། སྐབས་དེ་དུས་ཁྱེད་རང་ཁྱོད་ཚོ་དེ་ཞིག་དང་ཐང་ཀ་འབྲི་ས་མ་འོང་སྔོན་ལ་ལས་ཀ་ག་རེ་བྱེད་གི། གཙོ་བོ་ནང་ལ་འདུག་ནས། འབྲོག་ལས་ཁྱབ། འབྲོག་པ་འབྲོག་ལས་ལས་གི་ར། རེད། འབྲོག་ལས། འབྲི་འདུག་གཡག་འདུག་འབྲི་ནོར་མང་པོ་ཡོད་ནང་ལ། ཡོད་ནི་རེད། ཡོད། ཡོད་ནི་རེད་ཡ། ཡོད། ཁྱེད་ཚོ་འབྲོག་པ་བྱས་ནས་རི་མགོ་བསྡད་རེད་དམ་ནང་ལ་བསྡད་ར་ན་ཁང་པ་ལེན་འདོད། རི་མགོ་འདུག་རི་མགོ་འདུག་ཡོད་ནི་རེད། རེད། འབྲོག་པ་ངོ་མ་དེ་ཡིན་ས། རེད། རེད་རེད་རེད་རེད། ཏག་ཏག་རེད། ད་ཁྱོད་ཚོ་ཚང་མ་དེ་ཐང་ཀ་འབྲི་ནས་འབྲོག་པ་གི་ནང་ནས་ལ་ཡང་ཐང་ཀ་གི་འབྲི་མཁན་གི་ལྷ་བཟོ་ཆགས་སོང་ཙ། རེད་རེད་རེད། ད་ཐང་ཀ་ཅི་རེད། གཞུང་དཀའ་མོ་ཨང་། ཁྱོད་ཚོ་ལྟ་བུ་འདི་ཐང་ཀ་དེ་ཅི་རེད། གཞུང་དཀའ་མོ་ན་ཨ་རེད། ཁྱོད་ཚོ་བསམ་གི་ཅི་བཤད། ཐང་ཀ་འབྲི་རྒྱུ་དེ་ལས་སླ་པོ་ཅིག་ཡོད་ཀྱི་མ་རེད། དཀའ་མོ་འདྲ་ཨ་རེད། དཀའ། དཀའ་གི་ཨ་རེད། ཁྱོད་ཚོ་ལྟ་ན། ངས་ན་དཀའ་མོ་འདྲ་དེ་རེད། གཞན་ཡང་ཀློག་པོ་ཡང་སླ་མོ་འདྲ། ཨ་རེད། ཡ་ཚ་ཚ་ནས་ཡིན་ན་ཅིག་སྐྱིད་པོ་ན་དཀར་ནང་མིན་མིན་འདྲ་དེ་ཡོད་ཟེར། རེད་རེད་རེད། ད་ལས་ཀ་བྱ་བ་ཅིག་ན་དེ་རེད་ཨ། རེད། དང་པོ་དཀའ་མོ། དེ་ནས་བར་དུ་སླ་མོ། ཐ་མ་ཐ་མ་ལ་ད་ལྟ་སྐྱིད་པོ་ན་ཡོད་ཟེར། ཁྱེད་ཀྱིས་ཐང་ཀ་སྤྲད་དེ་ཁྱེད་སེམས་ལ་སྐྱིད་སྣང་ན་དེ་ན་ཨ་ཡོད། སེམས་ཀྱི་སྤྲོ་བ་ན་ཨ་ཡོད། ཡོད་གི། ད་ང་ཚ་ཚ་ཅིག་སེམས་ལ་ཚོར་བ་ཟིག་སྐྱིད་པོ་ན། རེད་རེད་རེད། ད་ལོ་12་གི་ནང་ལ་ཐང་ཀ་ག་ཚོད་སྤྲད་ཀྱི་རེད། ཐང་ཀ་ལྔ་དྲུག་ཟིག་སྤྲད་ཀྱི། ཐང་ཀ་ལྔ་དྲུག་ཅིག་ཐང་ཀ་རེད། དེ་ར་ཕལ་ཆེར་དེ་གནའ་སྔ་མ་ང་ཚོ་གི་ད་ལོ་རྒྱུས་ཐོག་ལ་བོད་གི་ཐང་ཀ་བྲིས་དུས་ལ་ལོ་གསུམ་འདྲ་དེ་ན་བྲིས་ལ་རེད། ཐང་ཀ་གཅིག་ལ་ཞག་གསུམ་འདྲ་ཟིག་ད་སྔ་མ་དགེ་རྒན་ཚོ་གི་དེ་ན་གསུངས་འདུག་པ། དཔྱིད་ཀ་ལ་བྱ་ཁུ་བྱུག་ཐེངས་མ་གཅིག་བྲིས་པ་དེ་དེ་ལ་ཞག་གཅིག་བྲིས་ཟེར་ནི་རེད་ཟེར། ཡང་ལོ་རྗེས་མ་ལ་བྱ་ཁུ་བྱུག་གི་ཀུ་ཀུ་ཟེར་དེ་ནས་ཞག་གཉིས་བྲིས་ཟེར་རེད་ཟེར། ལོ་རྗེས་མ་ལ་འོང་ཀུ་ཀུ་ཟེར་བྲིས་དེ་ཞག་གསུམ་བྲིས་ཟེར། དེ་ན་ལོ་གསུམ་འདྲ་བྲི་དགོས་ནི་རེད་ཟེར་དེ་ན་གསུང་གི་འདུག་ཨ། རེད། ད་ཁྱོད་ཚོ་ལ་ཕལ་ཆེར་དེ་ཐང་ཀ་རེ་རེ་དེ་ལོ་རེ་རེ་ས་འདྲ་ན་ཧ་ཅང་ཡག་པོ་རེད་བ། དེ་དཀའ་ལས་དེ་ཞིབ་ཕྲ་ལྡན་པ་རེད། རེད། ད་ང་ཚོ་འོང་དུས་ཁྱེད་རང་གི་ཐང་ཀ་ཅིག་བྲིས་བཞིན་པ་ར། རེད། འདི་ངོ་སྤྲོད་ཅིག་གནང་དང་། དང་པོ་ཐང་ཀ་འདི་ནང་དོན་ཅི་བྲིས་པས། འདི་གསེར་ཐང་རེད། འདི་ཇོ་བོ་ཚེ་དཔག་མེད། ཚེ་ལྷ། ཚེ་དཔག་མེད། ཚེ་ལྷ་རྣམ། ཚེ་དཔག་མེད་དང་ཚེ་ལྷ་རྣམ་གསུམ་ཡོད་རེད། རེད། རེད་རེད། ད་མི་ཚང་མ་ཚེ་རིང་རྒྱུ་ནད་མེད་རྒྱུ་ཨེ་རེད། དེ་ལ་དགའ་རེད་ཨ། རེད། གསེར་ཐང་ཟེར་ལེ། རེད། གསེར་ཐང་། གསེར་ཐང་ལ་དེ་ནས་གསེར་མང་པོ་དགོས་ཀྱི་ར། རེད། ཚང་མ་མང་ཆེ་གསེར་གི་ཉོ་དགོས་ནི། ཚོན་ཉོ་ཉོ་རེ་བའི་ཅ་ཧྲེ་ཧོན་མ། གསེར་ཏག་ཏག་ཡིན་ནི་རེད། ཏག་ཏག་རེད། ཏག་ཏག་རེད། ད་ང་ཚོ་ཡང་འདི་ན་འཛམ་ཐང་དུ་ཆོས་ཚོགས་ཀྱི་ཐང་ཀ་རྒྱུ་ཆུ་ཁོ་ནོ་ལས་དེ་གསེར་ཐང་ཟེར་ཡོད་རེད། དེ་ནས་ཐང་ནག་ཟེར་གྱི་ཡོད་རེད་ཟེར། ཐང་ནག་ཟེར་ག་འདྲ་ཡོད། ནག་ཐང་། ནག་ཐང། ཐང་ནག་ཟེར་ནི་རེད། ནག་ཐང་ཟེར། ནག་ཐང་ཟེར་ནི་རེད། ད་ང་ཚོས་ཐང་ནག་ཐང་ཟེར་ནི་རེད། ནག་ཐང་དེ་ཅི་འདྲ་ཡོད་རེད། ནག་ཐང་ག་འདྲ། ཨོ་རྒྱབ་ཡོང་གི་རེད། འདི་ནག་ཐང་། ནག་ཐང་དང་གསེར་ཐང་གཉིས་ཡང་མི་འདྲ་ས། གཙོ་བོ་དེ་གསེར་རྒྱབ་མེད་ཙང་ཡ་རེད། རེད། གསེར་མང་པོ་ཡོད་ན་གསེར་ཐང་རེད། རེད། གསེར་མང་པོ་མེད་ན་དེ་ནི་ན་ཚོས་གཞི་མང་ཆེ་ཤོས་དེ་ནག་པོ་གཙོ་བོ་བྱས་ནི་རེད། ནག་ཐང་། རེད། ནག་ཐང་བྱས། རེད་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 རེད། ད་ང་ཚོས་གོ་དེ་ཡིན་ན། སེམས་ཀྱི་ལྷ་མོ་འདི་ཉེ་ལམ་ལ་ཉི་མ་ཁ་ཤས་ཀྱི་སྔོན་ནས་ཇུས་འདོན་སྤྲད་ནས་ཚུར་འོང་ཟེར་རེད་ཟེར། ཇུས་འདོན་སྤྲད་ནས་ལོ་ག་ཚོད་འདུག་ཕལ་ཆེར་ད་རེས་ཀྱི་ལོ་གཉིས་འདྲ་ཟིག་རེད། ཇུས་འདོན་སྤྲད་ན། ཕར་ཕྱོགས་ལ་ང་ཚོ་སློབ་མ་འགྲོ་མཁན་མང་པོ་ཡོད་ན་རེད། རེད། ཡོད་ནི་རེད། འདི་ན་གཞུང་ཚ་དེ་ཡང་ཕར་འགྲོ། ཕར་ཕྱོགས་ནས་ཡང་སློབ་ཡོད་བྱས་ཡང་ཚུར་ཡོང་། ཇུས་འདོན་སྤྲད་ནི་ད་དཀར་ཡོལ་ལས་ས་མང་པོ་ཡོད། རྫ་མ་ལས་ས། ཁྱོད་ཕར་ཕྱོགས་ལ་ཅི་བཟོ་ས་ན། ང་འདྲ་ཟིན་ན་འདི་ང་ཚོའི་རྫ་མ་ཡོད་གི་ན། རྫ་མའི་སྟེང་རི་མོ་བྲིས་ཀྱི། རྫ་མ་ཐོག་ལ་རི་མོ་བྲིས། ང་ཚོའི་བོད་གི་ད་ཏུན་ཧོང་གི་རི་མོ་ཡོད་གི་ན། ཡོད་གི། ད་དེ་ཤ་ག་དེ་རྫ་ཞིག་དང་ཨ་ར་དེ་བྲིས་ཀྱི་འདྲ་དེ་མི་འདྲ། ཨོ། རྫ་མ་ཚོ་ལ་འདི་ཚོ་རེད། རེད། དེ་ཅི་འདི་ཅན་པོ་བྲིས་ད་རེད་བྲིས་ནི་རེད། ཡག་མོ་དྲང་མོ་དྲན་གི། ད་ང་ཚོ་ཇུས་འདོན་སྤྲད་གི་དཀར་ཡོལ་དེ་སྤྱིར་བཏང་ངོས་ཀྱི་དཀར་ཡོལ་དེ་ཀྲུང་གོ་གི་ད་སྐད་གྲགས་ཆེ་ཤོས་ཀྱི་ཐོན་རྫས་ཅིག་རེད་འདུག་ཨ། རེད། དེ་ཐོག་ལ་བོད་ཀྱི་རིག་གནས་ཀྱི་ནང་ནས་སྐད་གྲགས་ཆེ་ཤོས་ཐང་ཀ་དང་ཐང་ཀ་དང་ཇུས་འདོན་སྤྲད་གི་རྫ་མ་གཉིས་ཟུང་འབྲེལ་བཟོ་ན་དེ་ནས་ཡག་པོ་ཡོད་ཀྱི་རེད། འདི་ནི་ཁྱེད་རའི་ཐོན་རྫས་ཚོ་མི་ཚོ་དགའ་པོ་བྱེད་གི། འདི་ན་ཉོ་མཁན་ཨ་ཡོད། ཡོད་གི་ཟེར། ཉོ་ཡོད་གི་ཨ་རེད། ཁྱོད་གཉིས་ལ་ཇུས་འདོན་སྤྲད་ལ་འགྲོ་ཡོད་ཀྱི་རེད། འགྲོ་གི་འགྲོ་གི་རེད་ཨ་རེད། ཕར་ཕྱོགས་སློབ་སྦྱོང་ན་འགྲོ་ན་ཁྱེད་ར་ཕན་ཐོགས་འདྲ་ཨ་ཡོད། ཡོད། ཡོད། ཡང་ཅིར་ཕན་ཐོགས་ཡོད་གི། ཕན་ཐོགས་འདི་འགྲེམས་སྟོན་ཁང་ཕྱོགས་སོ་སོ་སོང་ནི་མིན། རེད། དེ་གི་ཡང་སོང་ཧ་ད་རྒྱ་ནག་གི་རི་མོ་མང་རིག་རྒྱུ་གི་དེ་གི་ཕན་ཐོགས་ཤིག་ཆེ། རེད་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 རེད། ད་ཕྱི་དོན་ང་ཚོ་ཏག་ཏག་རེད། ང་ཚོ་རིག་གནས་དེ་གཞུང་ན་མི་རིགས་མང་པོ་དེ་རིགས་སོང་ཉིན་མི་རིགས་ཕན་ཚུན་མཉམ་འདྲེས་དང་སློབ་སྦྱོང་ཟེར་དེ་ནི་བཤད་གི་འདུག་ཨ། དེ་མི་རིགས་གཞན་པ་གི་འབྲི་སྟངས་དེ་ཚོ་ལ་སློབ་སྦྱོང་བྱས་ན་ཡག་པོ་ཡོད་ཀྱི་རེད། ཏག་ཏག་རེད། ཏག་ཏག་རེད། རེད་རེད་རེད། ཁྱོད་ཀྱི་ཐམ་ཀ་ག་ཚོད་བྲིས། འདི་རེད། ཁྱོད་ཀྱི་ཐམ་ཀ་བྲིས་རྒྱུ་དེ་འདི་རེད། རེད། འབྲི་བཞིན་པ་རེད་འདུག་ཨ། ཁྱོད་ཀྱི་ལ་གསེར་ཐང་བྲིས་འདུག་ཨ། རེད། གསེར་ཐང་རེད། ལགས་སོ། གསེར་ཐང་གི་བྲིས་རྒྱུ་ནང་དེ། ཅི་བྲིས་ཡོད། རྣམ་སྲས། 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 རྣམ་སྲས་བྲིས་ཡོད། རྣམ་སྲས་ཐམ་ཀ་བྲིས། ད་རྣམ་སྲས་ད་ཛམ་བྷ་ལ་ཚོ་ད་བས་ཅི་འདྲ་རེད་ཨ། ཛམ་བྷ་ལ་ང་ཚོ་འཛམ་ཐང་ལ་ཛམ་བྷ་ལ་གི་ཕ་ཡུལ་སླེབས་དུས་རྣམ་སྲས་རྣམ་སྲས་ཅིག་མཇལ་དེ་ཨ། རྣམ་སྲས་ལྟ་བུར་རེད། རྣམ་སྲས་ཀྱི་འདི་འདྲའི་བྲིས་རྒྱུ་དེ་ཅི་རེད། ཁྱེད་རང་གི་རང་གི་དགའ་ཕྱོགས་ལྟར་བྲིས་རེད་དམ་མི་གཞན་པ་ཅིག་གི་འདི་འདྲ་ཅིག་བྲི་རོགས་ཟེར། སྤྲུལ་སྐུ་རིན་པོ་ཆེ་ཁོང་ཚང་གིས་བྲིས་ཟེར་ཐུག་ནི། ཨ་རེད། ཨ་རེད། སྤྲུལ་སྐུ་ལགས་ད་རྣམ་སྲས་ཡག་པོ་ཞིག་བྲིས་ཤག་ཟེར། ཨ་རེད། ཡ། ད་འདི་ཁྱོད་ཟླ་བ་ག་ཚོད་བྲིས་ཚར། ལོ་གཅིག་ཡན་ཆད། ལོ་གཅིག་ཚར་བྲིས་ཚར་ཨེ་ཡོད། ཚར། ད་ཕལ་ཆེར་བརྒྱ་ཆ་ག་ཚོད་ན་བྲིས་ཚར་བ་ཤོད་ལ། ད་ཟླ་བ་གཉིས་ཡན་ཆད་ཟེར་གོ། ཟླ་བ་གཉིས་ཙམ་ད་རུང་འགོར་གྱི་རེད། འགོར། རེད་རེད་རེད་རེད། ཡག་པོ་རེད། ཡག་པོ་རེད། ཐང་ཁ་ནི་བོད་ཀྱི་རི་མོའི་མཚོན་བྱེད་དང་ཀྲུང་ཧྭ་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཡིན་ལ། འཛམ་གླིང་ཤར་ནུབ་མི་དམངས་མང་པོས་དགའ་པོ་དང་དོ་སྣང་བྱེད་བཞིན་ཡོད། བོད་ཀྱི་ཐང་ཁའི་ལོ་རྒྱུས་ཡུན་རིང་ཞིང་འབྲི་ལུགས་སྣ་མང་ལ་ཚོན་མདོག་ཕུན་སུམ་ཚོགས། ཤར་འཛམ་ཐང་ནི་ལག་ཤེས་རིག་གནས་ཀྱི་བང་མཛོད་ཆེན་མོ་ཞིག་ཡིན་པ་མ་ཟད། ཇོ་ནང་རིག་གནས་དར་རྒྱས་ཕུན་སུམ་ཚོགས་པའི་གནས་མཆོག་ཅིག་ཀྱང་རེད། ཤར་འཛམ་ཐང་ནི་ཐང་ཁ་སྒྱུ་རྩལ་གྱི་ཕ་ས་ཞིག་ཡིན་པ་མ་ཟད། བུད་མེད་ལྷ་རིས་པ་ཆེས་མང་བའི་ས་ཆ་ཞིག་ཀྱང་རེད། དེ་རིང་ང་ཚོ་ཆེད་དུ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་ཛམ་བྷ་ལ་ཐོན་ལས་གླིང་དུ་སོང་ནས་བུད་མེད་ལྷ་རིས་པ་གསུམ་དང་མཉམ་དུ་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཚོའི་གོ་ཐོས་ཡིན་ན་འདི་ཇོ་ནང་གི་ཐང་ཁ་འབྲི་མཁན་གྱི་ཁྱད་ཆོས་གཅིག་དེ་ང་ཚོ་གི་ཐང་ཁ་དེ་ད་མི་མང་པོ་གསར་པ་དགའ་པོ་བྱེད་མཁན་ཐང་ཁ་སློང་མཁན་དེ་འདྲ་ལ་མང་པོ་ཡོད་རེད་ཟེར། དེ་ང་ཚོ་དེ་འདྲ་གི་རྫོང་ཨུའི་དྲིལ་བསྒྲགས་པུའུ་གིས་ང་ཚོ་ལ་ངོ་སྤྲོད་ཀྱི་ཡི་གེ་ཅིག་བཞག་ཞུ་གོ། ངོ་སྤྲོད་ཡི་གེ་ནང་ལ་ད་ང་ཚོ་སེམས་ཅན་ལྷ་མོ་ཁོ་ཚོ་མི་ཁ་ཤས་ཀྱི་མཉམ་དུ་ལ་དུས་གསུམ་གྱི་སངས་རྒྱས་ཀྱིས་བྲིས་པ་རེད་ཟེར། དེ་སྐད་གྲགས་ཆེན་པོ་སོང་ནི་རེད་ཟེར། དེ་ཅི་འདྲ་ཅིག་རེད། དེ་ངོ་སྤྲོད་ཅིག་གནང་དེ། ཐང་ཁ་ཅི་འདྲ་ཅིག་བྲིས་ཟེར། མི་ག་ཚོད་ཡོད་རེད། མི་ཕལ་ཆེར་གསུམ་བཞི། བཞི་ལྔ་བཟོ། མི་བཞི་ལྔ་ཅིག་མཉམ་དུ། མི་བཞི་ལྔ་ཅིག་ཐང་ཁ་གཅིག་བྲིས་ནི་རེད། རེད། དུས་གསུམ་སངས་རྒྱས་ཆེན་པོ། དེ་ང་ཚོ་གི་ཕལ་ཆེར་སྒོར་མོ་ཁྲི་བརྒྱ་ཁ་ལ་ཁོང་རེད་ཟེར་དེ་འདྲ་ཟེར་ནས་བཤད་གི་འདུག་དེ་ངོ་མ་རེད། དེ་བདེན་པ་རེད། རེད། བདེན་པ་རེད། ཁྲི་ག་ཚོད་ཁོས་ན། ཁྲི་བརྒྱ་དང་གཅིག་ཁོས་ནི་རེད། ཁྲི་བརྒྱ་དང་དགུ་བཅུ་རེད་མ་ལ། རེད། རེད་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 རེད། ད་ང་ཚོ་དེ་འདྲ་ཚོ་ཐང་ཁ་དེ་བོད་ཀྱི་རིག་གནས་ལ་སྤྱིར་བཏང་དགའ་པོ་བྱེད་མཁན་མང་པོ་འདུག་ཨ། བོད་ཀྱི་རིག་གནས་ལ་དགའ་པོ་བཟོ་མཁན་ཡོད་ས་དེ་དེ་སློང་མཁན་ལ་མང་པོ་འདུག་དེ་ཡིན་དུས་ཡང་ང་ཚོ་ཟེར་རེད། ང་ཚོ་སྐད་ཆ་བཤད་མཁན་ཡིན་ན་བཤད་མཁན་ཉན་མཁན་མེད་ན་བཤད་མཁན་ཆུ་དང་འདྲ་ཟེར་ར། ཡང་ཁྱོད་ཚོ་ཐང་ཁ་འབྲི་མཁན་ན་ཐང་ཁ་འབྲི་མཁན་སློང་མཁན་མེད་ན་ཡང་དཀའ་མོ་འདུག་ཨ། ད་སློང་མཁན་ཚོ་གི་ན་ཕར་ལྷོད་ཚར་དུས་རང་རང་སོ་སོ་གི་སེམས་ཀྱི་གཏད་ས་དང་མཆོད་པ་ཕུལ་ས་ན་རེད་ཨ། དེ་དེ་ངས་ཟེར་ན་ཐང་ཁ་འབྲི་མཁན་ཚོ་ལ་དགེ་བ་དང་ཕན་ཐོགས་ལ་ཆེན་པོ་ཡོད་ཀྱི་རེད། དེ་འདྲ་དྲན་གི་འདུག་ཁྱོད་ཚོ་དེ་འདྲའི་གི་ཐང་ཁ་བྲིས་ན་དགེ་བ་ཡོད་ས་རེད་དེ་འདྲ་དྲན་མྱོང་། དེ་དྲན་མྱོང་། དྲན་མྱོང་ཨ། ཡ། ཐང་ཁ་ནི་ཁྱོད་ནི་སྔ་ན་འདི་ཅི་ལྟར་བླ་མ་གོང་མ་རྣམས་ཀྱིས་སྒོམ་སྒྲུབ་ཀྱིས་བྲིས་པའི་སྒྱུ་རྩལ་ཟིན་ནི་མིན། རེད། དེ་གའི་ཐོག་དང་པོ་བྲིས་ཀྱི་སྐབས་སུ་བྱང་ཆུབ་སེམས་ཀྱི་ཀུན་སློང་གཙང་མ་ཟིག་གི་ངེས་པར་ཅན་གྱི་དགོས་ས། རེད་རེད་རེད། ཐང་ཁ་ཅིག་མ་བྲིས་སྔོན་ནས་ལས་ད་རང་གི་བྱང་ཆུབ་ཀྱི་སེམས་འདྲ་མི་ཚང་མ་ཕན་ཐོགས་གི་བསམ་གྱི་དེ་འདྲའི་ཀུན་སློང་ཡག་པོ་ཡོད་གི་ཟེར་ནས་དགེ་རྒན་ཚོ་གི་དེ་ན་གསུངས་ནི་རེད། ཁྱོད་ཚོ་གི་ཐང་ཁ་དགེ་རྒན་ཚོ་གི་དེ་ན་གསུངས་ཀྱི་ར། གསུངས་ནི་རེད། རྒན་གི་སྤྲུལ་སྐུ་ག་གསུངས་ནི་རེད། སྤྲུལ་སྐུ་གསུངས་ནི་རེད། ཁྱོད་ཚོ་འདི་ན་གི་ཐང་ཁ་དགེ་རྒན་མང་ཆེ་ཤོས་ཐང་ཁ་དགེ་རྒན་གཙོ་བོ་གཙོ་བོ་སུ་སུ་ཡོད་རེད། ད་ཕྱོགས་སོ་སོ་ནས་མི་ལྔ་གདན་འདྲེན་ཡོད་དེ་ཡོང་ནི་རེད། ཕྱོགས་སོ་སོ་ནས་མི་ལྔ་དགེ་རྒན་མང་པོ་གདན་འདྲེན་བྱས། ལྷ་ས་ད་སྡེ་ལྷ་ས་ནས་ལ་དགེ་རྒན་ཡོད། ཡོད་ནི་རེད། ལྷ་ས་སྡེ་དགེ་རེབ་གོང་ག་ས་ག་ནས་ཡོད་ནི། རྒྱ་ནག་གི་དགེ་རྒན་རེད། ཨོ་རྒྱ་གི་དགེ་རྒན། ཨོ་མདོ་དབུས་ཁམས་གསུམ་ནས། རེད། མདོ་དབུས་ཁམས་གསུམ་གི། ལགས་སོ་ལགས་སོ། དེ་འདྲ་བྱས་ན་ཡག་པོ་ཡོད་ཀྱི་ར། ཁྱེད་ཚོ་ང་ཚོ་ཇོ་ནང་ཁྱེད་ཚོ་མང་ཆེ་ཤོས་དེ་ད་ང་ཚོ་ཇོ་ནང་ཐང་ཁ་ཟེར་གི་འདུག་ཨ། རེད། ཁྱོད་ཚོ་གསུམ་གི་ལྟ་བུ་དེ། ཇོ་ནང་ཐང་ཁ་གི་ཁྱད་ཆོས་ཡོད་ས་ན་གཙོ་བོ་དེ་ག་འདི་ག་འདི་རེད་ཟེར་དུས་གཞན་གི་ཐང་ཁ་དང་མི་འདྲ་ས་གི། ད་ཁྱོད་ཚོ་ཚང་མ་གི་རང་རང་གི་བསམ་ཚུལ་ད་ཅིག་བཤད་ན། ང་ཚོ་ཐང་ཁ་རེ་རེ་ད་མི་གཅིག་ལ་བྱས་ང་ཨ་ཁུ་བྱམས་པ་ལ་ཆེ་ཆེ་ལ་ཆེ་མིན་ཅིག་བྱས་ཞྭ་མོ་ཅིག་བྱས། ད་ངོ་མ་ཡིན་ན་ཁ་སྤུ་གྲོང་ཞིག་ཡོད་རེད། ད་ཁ་སྤུ་ཕར་བཞག་ཚར་རེད། ད་དུང་ལོ་ཆེན་པོ་རེད་བ། དེ་ཁ་སྤུ་རིང་མོ་ན་ལོ་རྒས་པོ་རེད། དེ་ཡིན་དུས་ཇོ་ནང་ཐང་ཀ་ལ་ཡང་ཁྱད་ཆོས་ཅིག་ཡོད་ཀྱི་རེད། ཁྱོད་ཀྱི་ལྟར་ན་ཇོ་ནང་ཐང་ཀ་གི་ཁྱད་ཆོས་གཙོ་བོ་ཡོད་ས་ག་ན་འདུག་ངི་ན་ང་ཅག་གི་ཐང་ཀ་འབྲི་རྒྱུའི་སྐབས་སུ་ཇོ་ནང་ཐང་གི་རི་མོ་ཡག་གི་ཟེར་ན་དེའི་མཛེས་སྡུག་འདྲ་འདྲ་བོ་མ་ཤེས་སི། ལགས་སོ། ཅིག་ཁྲ་ལེ་མོག་སོང་འདྲ་དེ་བས་དེར་དགའ་ཟིག་དེ་མི་ང་ཞིབ་འཇུག་མ་ཡེད་དེ། རེད་རེད་རེད། སྤྲུལ་སྐུ་ཁོང་རིག་གི་ཡག་གི་ཟེར་དྲུང་ཅང་ཡག་ན་ཆེ་ཟིག་མི་སྐྱིད། ལགས་སོ། གང་དེ་ཡག་གི་ཟེར་ན་འདི་དེ་ཡག་ག་ཟེར་དང་ཅིག་རེད་རེད་རེད། སོག་ཨར་སོག་གི་ཟེར་གྱི་སོག་གི་ཟེར་གྱི། གང་དེར་སོག་གི་ཟེར་གྱི་འདི་དེར་སོག་གི་ཟེར་ས་ཡང་མི་ཆད་གི། ལགས་སོ། ད་སོག་གི་ས་མི་འདུག་ད་ཟེར་མ་ཕོད་ཟིག་ཨར་སོག་གི་ཟེར་གྱི་ད། རེད་རེད་རེད། དེ་གེ་ལོ་ཁ་ཤས་ཟིག་གི་དེ་གེ་ཅིག་ལྟ་གི་ལྟ་གི་ལྟ་གི་ངོ་མི་ཇོ་ནང་ཐང་ག་ཏུ་མ་ར་ཡག་ནི་ཟིག་ཕུད་དུ་བྱུང་བ་ཟིག་ནོ་དེ་གེ་གོ་ཡོང་གི་ད། ཉུང་ཉུང་ཟིག་གོ་གི་ཟེར་གི་ཁ་ཤས། རེད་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 རེད། ཚོན་ཁ་ཟེར་གྱི་མེད་གི་ཆུ་ཟིག་གི་ཆུ་དུ་མ་སྣུམ་ཆ་ནི་རིན་ཆ་ནི་ར་རེད། ཚོན་གི་རྒྱབ་ཏོ་དུ་སྣུམ་ཆ་ཡག་མོ་ཡོད་རེད། དེ་གི་ཇོ་ནང་ཐང་གི་ནང་ང་གསེར་ཧྲི་མེད་གི་ད་རེད། ཡིན་འགྲོ་ང་མ་ར་སྣུམ་ཆ་ནི་ར་ཟིག་ནི། གསེར་ཐང་ར་ར། ཡི་མོ་ནོག་ཐང་ར་ར་དེ་མི་ཆ་ག་ད་ལྷ་ན་བཞག་རུང་ཀིར་གི་གསེར་ཧྲི་མ་གྲོང་ར་ཡི་ཚོན་ཅན་པོ་སྣུམ་ཆ་ཡོད་ཚུག་གི་དེ་ཡང་ཁ་ཁ་ན་ར་ཟེར་ཁྱད་ཆོས། ཀིར་གི་བྲིས་སྟངས་ར་ར། དེ་ཚོན་གི་མདངས་ཆ་ག་རྡོ་ཚོན་གི་མདངས་ཆ་ག་ཡི་ཁ་ཐོན། དེ་མདངས་ཟེར་ཧྲེར་དགོ་ན་ང་ཚོ་བ་ཅི་སུམ་དང་དམག་ཁྲིད་གི་རེད། རེད་རེད། ཧ་ལས་ལ་ཞིབ་འཇུག་ཟབ་མོར་གོ་ཅི་ཟེར་རེད་དེ་ཟེར། དེ་རེད་དེ་རེད་དེ་རེད། ངོ་མ་རེད། ད་སེམས་ཀྱི་ལྷ་མོ་ཁྱོད་རང་གི་ལྟ་ས་ལ་ཇོ་ནང་ཐང་ག་གི་ཁྱད་ཆོས་གཙོ་བོ་ན་ཅི་དེ་ག་འདི་རེད་ས། ཇོ་ནང་ཐང་ག་གི་ཁྱད་ཆོས་འདྲ་ཟེར་ན་ད་ཟིག་ཨ་རི་བ་ཟིག་བཤད་དགོས་ན་རང་བདག་ན་ཞིག་དཀའ་མོ་འདྲ་རེད། རྒྱུ་མཚན་ཆི་ཟེར་ན་ད་ཇོ་ནང་ཐང་ག་དེ་གཅིག་ཞིབ་འཇུག་ར་ཁུར་གི་དེ་ཇོ་ནང་ཐང་ག་དེ་ཞིབ་འཇུག་བྱེད་ནི་ད་གཅིག་ཧ་ལས་པའི་དཔྱད་རྩེ་ན་ཆོག་གི་ཚུལ་ཉིད་ན་འདྲ་གི་གང་གི་ཐད་ནས་ན་ཞིག་ཧ་ལས་པའི་གཞི་ཉམས་ཡ་མཚན་ཡོད་གི། དེ་ནས་རང་བདག་གི་རོལ་མྱོང་འདྲ་བྱས་ནས། ཅིག་དེ་ནང་ལྟར་ཡང་བྲི་དགོས་ན་ཧ་ལས་པའི་ཅིག་མང་བོ་ཟིག་ག་ཞིབ་འཇུག་བྱེད། དེ་ནས་ཡང་ཅིག་མང་མང་ཟིག་མ་བརྒྱུད་ན་ཡང་དེ་ཞིག་དེ་ནང་མ་ནང་བཞིན་ཚུལ་ཅིག་ཡོང་རྒྱུ་ཞིག་དཀའ་མོ་འདྲ་ཟིག་རེད་བསམ་གྱི་ན་དེ་མོ་ཚོར་བ་ཡོད། ཇོ་ནང་ཐང་ག་ཁུར་གི་དཔྱད་ཀྱི་སྟེང་ནས་ན་ཞིག་ཧ་ལས་པའི་ཞིག་ཁྱད་ཆོས་འདྲ་ཡང་ཚ་ཡོད་གི། རང་ད་དེ་མོ་ཞིག་ཚོར་བ་འདྲ་ཡོད། རེད་རེད་རེད་རེད། ཁྱོད་ཚོ་མང་ཆེ་ཤོས་བྲི་རྒྱུ་དེ་ཇོ་ནང་ཐང་ག་རེད་ཨ། རེད་རེད་རེད། བྲི་དུས་དེ་ཁྱོད་རང་གི་ལྟ་ས་ཇོ་ནང་ཐང་ག་དེ་ཐང་ག་གཞན་པ་ལ་ཁྱོད་ཚོ་དཔེར་ན་ཀརྨ་སྒར་བྲིས་ཡིན་ན་འདྲ། ང་ཚོ་སྨན་རྙིང་ཡིན་ན་འདྲ། སྨན་གསར་ཡིན་ན་འདྲ། ཡང་རྒྱ་ནང་གི་རི་མོ་ཚང་མ་སློབ་སྦྱོང་བཟོ་ནི་ར། རེད། སློབ་སྦྱོང་བཟོ་དེ་ཨ་ཇོ་ནང་ཐང་ག་ལ་ཁྱད་ཆོས་འདི་འདྲ་པོ་འདུག་བསམ་གྱི་ན་ཁྱོད་རང་གི་དེ་འདྲའི་བག་ཆགས་འདྲ་ཡོད་གི། ཡོད་གི། ཡོད་ག་འདི་ཇོ་ནང་ཐང་ག་འདྲ་ཟེར་ན་དེ། དེར་སྟེང་སྒོར་ཐ་ན་ཅང་མཁས་པ་ཡག་ནི་དེ་མི་ཅང་གོ་རྒྱུ་མེད་གི། ལགས་སོ། དེ་ཡང་ཀརྨ་སྒར་བྲིས་འདྲ་དེ་ཀརྨ་གླིང་འདྲ་དེ་དེ་མི་ཆ་ག་ཚང་མ་འདི་འབྲི་ནི་མིན། དེ་ཆ་ག་འདིར་སྦྱོང་བ་དེ་ཇོ་ནང་ཐང་ག་ཡང་དེ་ཡག་བསམ་ནི་ཁྱད་ཆོས་ཡོད་གི། རེད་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 རེད། ད་ང་ཚོས་ལ། ཇོ་ནང་ཐང་ག་ཡིན་ན། མ་ར་ཅིག་ལྟ་བཞིན་ལྟ་གི་ཡག་ཡོང་རྒྱུ་ཟེར་རེད། རང་སྐོར་ར་འདི་ཡག་ནོ་ཅང་གོ་རྒྱུ་ཟིག་མ་རེད། རེད། ཐོག་མ་ཕར་ལྟ་བ་ཙམ་གྱིས་ཟེར་ར། ལྟ་བ་ཙམ་གྱིས་ཡག་ཞིབ་ཀྱིས་ལྟ། ལོ་ལོ་མཐུད་དེ་ཡོང་ན་དེ་གི་རང་བཞིན་གི་དེའི་ནང་གི་མཛེས་ཆ་ནི་འདྲ། ཅིག་བཞིན་ཆ་ནི་འདྲ། སྣུམ་ཆ་ནི་དེ་ཆ་ག་གོ་ཡོང་རྒྱུ་ཟེར་རེད། རེད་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 རེད། ངོ་མ་རེད། ངོ་མ་རེད། ད་ང་ཚོ་ཐང་ག་དེ་ཁྱད་པར་དུ་ཁྱོད་ཚོ་འདི་རུ་བྲི་འདུག་རྒྱུ་འདུག་ཟེར། ང་ཚོ་ལ་དེ་འདྲ་རེད། ང་ཚོ་གི་ཐང་ག་མང་པོ་བྲི་ས་རེད། དམིགས་བསལ་གི་ཡག་པོ་ཅིག་ལྟ། ཞིབ་ཕྲ་ཅིག་ལྟ་ན་རེད། ཨོ་ད་འདི་ན་ངོ་མ་ཅིག་སེམས་ནང་དུ་ཅིག་ལྷོད་ལྷོད་ན་སྐྱིད་པོ་འདྲ་རེད། སྤྲོ་བ་འདྲ་ཡོད་མཁན་གི་དེ་འདྲའི་འདུག་ཨ། རེད། ད་ང་ཚོ་ལས་ཀ་བྱ་བ་ཅི་ཡིན་ན་ངོ་མ་བརྩོན་འགྲུས་ཡོད་ན་འགྲུབ་ཐུབ་གི་འདུག་ཨ། ཁྱོད་ཚོ་གི་དེ་གི་ལྟ་འོང་དེ་ལས་ཅིག་ཐང་ག་བྲི་ན་འདྲ། ལས་ཀ་ལས་ན་འདྲ། ཞི་ལི་གི་བ་རྒྱུ་དེ་ཞི་མོ་གི་མོ་བ་རྒྱུ་མི་འདུག་བསམ་གྱི་ན་དེ་འདྲ་ཚོར་སྣང་ཨེ་ཡོད། དེ་མོ་ཟིག་རེད། དེ་མོ་ཟིག་རེད་ཡ། རེད། ཡ། ཐང་ག་བྲི་ན་ཡོད། ཁྱོད་ཚོ་འདི་ནང་ལ་བུ་ལ་ཡོད་དོ། བུ་མོ་ལ་ཡོད་དོ། ཁྱོད་ཚོ་གི་བུ་མོ་ཐང་ག་བྲི་མཁན་ཚོ་གི་བུ་གི་ཐང་ག་བྲི་རྒྱུ་ན་ཡག་པོ་བྲི་ཨེ་ཐུབ། སྙིང་རེ་འདི་དེ་འཇོ་ནི་ཞི་མོ་སང་དགའ་གི་བསམ་གྱི་ཟིག་ཞི་མོ་སང་ཡག་བྲི་བྲི་ནི་རེད་ད་རེད། སྙིང་རེ་འདྲ་ཡིན་འདྲ་འདྲ་ཟེར་སྐྱོང་གི་འཇོ་ནི་ཞི་མོ་སང་དགའ་གི་འདྲ་དེ། རྒྱུན་སྐྱོང་རྒྱུ་ལ། རྒྱུན་སྐྱོང་། ཡ། དེ་ཟེར་རེད། རེད་རེད་རེད། བུ་མོ་ཚོ་ཡང་ཐང་ག་བྲི་འོང་དེ་ལ་ཞིག་བུ་ཚོ་དང་ཞི་ལི་ཚོ་དང་མི་འདྲ་ཟེར་གི་ཁྱད་ཆོས་ན། གཅིག་ནས་རྒྱུན་སྐྱོང་ཐུབ་ཀྱི་དེ་རེད་ཨ། རྒྱུན་སྐྱོང་ཐུབ། རེད་རེད་རེད། ད་ཐང་ག་བྲི་འདུག་ན་ཡུན་རིང་པོ་འདུག་ཐུབ་གི་ན་ར། འདུག་ཐུབ། ཨོ་ཡ། འདུག་ཐུབ་གི། བྲི་ཐུབ་དགོས་གི་ཟེར་གི་གི། རེད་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 རེད། ངོ་མ་རེད། ངོ་མ་རེད། ད་ང་ཚོ་ད་ལྟ་ལ་དུས་རབས་ཚང་མ་ལ་ང་ཚོ་ཕོ་མོ་འདྲ་མཉམ་རེད། ཚང་མ་ལ་གོ་སྐབས་ཡོད་ནི་ར། ད་ཀྱི་མ་འོངས་པ་ལ་མུ་མཐུད་ནས་ཁྱོད་ཚོ་གི་ལྷ་རིས་པ་ཅིག་བཟོ་བསམ་གི་འདུག་ཡོང་ན་ཡོང་རྗེས་མ་ལ་ཨ་ཡེ་ད་ལྷ་བཟོ་གི་འགྲོ་ལམ་དེ་ཡག་པོ་མིན་གི་ལས་ཀ་གཞན་པ་ཞིག་ལས་གི་འདུག་བསམ་གྱི་ན་དེ་ན་བསམ་བློ་འཁོར་མ་མྱོང་པ། དེ་བསམ་བློ་སྐྱེས་མ་མྱོང་། སྐྱེས་མ་མྱོང་ཨེ་ཡོད། མུ་མཐུད་དུ་ལྷ་བྲིས་ཀྱི་བསམ་བློ་ཏག་ཏག་ཨེ་ཟེར། རེད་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 རེད། ད་ཁྱོད་རང་ཚོ་སེམས་ཀྱི་ནང་ན་ལ་ཡང་ལྷ་བཟོ་ དད་པ་བྱེད་ས་དང་ཡིད་སྨོན་བཟོ་ས་དེ་ན་ལ་ཡོད་ཀྱི་ར། ཡོད། རྒྱ་གི་ཟེར་ན་ཨོ་ཞང་ཆེན་པོ་ལྷ་བཟོ་གི་ཁྱོད་ཚོ་ཁྱེད་རང་གི་དཔེ་ད་ལྷ་བཟོ་དགེ་རྒན་ཡིན་ན་འདྲ་ལྷ་བཟོ་ཁྲིད་གི་ཡིད་སྨོན་བྱེད་ས་ན་སུ་འདྲ་ཡོད། ཀུན་མཁྱེན་ཁོང་རིག་རིན་པོ་ཆེ། ཀུན་མཁྱེན་རིན་པོ་ཆེ་ཁོ་རང་ར། ངོ་མ་རེད་ད། ང་ཚོ་དེ་སྤྲུལ་སྐུ་འཇམ་དབྱངས་བློ་གྲོས་ཁོ་ཚོ་ན་གི་ཡིག་གཟུགས་ཡག་མོ་བྲིས་ཡོད་དོ། བོད་ཡིག་གི་ཡིག་གཟུགས་ཡག་མོ་བྲིས་ཡོད་དོ། རྒྱ་ཡིག་གི་ཡིག་གཟུགས་ཡག་མོ་བྲིས་ཡོད་དོ། དེ་ནི་ངོ་མ་ཐང་ཀ་ནི་ཡག་མོ་བྲིས་འདུག་ཨ་རེད། ངོ་མ་ཧ་ལས་པ་རེད་འདི་འདྲ་ཅིག་ད་ཁྱོད་ཚོ་གི་སེམས་གཏིང་གི་ད་ཁྱོད་ཚོ་གི་སྤྲུལ་སྐུ་གི་བྲི་རྒྱུ་ན་རྒྱུ་བྲི་ཐུབ། ད་ཁྱོད་ཚོ་ད་ལྟ་སྤྲུལ་སྐུ་གི་བྲི་རྒྱུ་ན་རྒྱུ་བྲི་ཐུབ་ས་རེད། ཐུབ་ནི་མ་རེད། ཐུབ་ནི་མ་རེད་ཨ། དེ་མི་ཐུབ་ཀྱི་རྒྱུ་མཚན་ཅི་ཡོད། དེ་མི་ཤེས་ཡ། ད་ལོ་ག་ཚོད་ཅིག་ཡིན་འགྲོ་ན་སྤྲུལ་སྐུ་གི་སྤྲུལ་སྐུ་ཁོང་རིག་འདྲ་ཟེར་ན་ངོ་ཀུན་མཁྱེན་གི་ཇོ་ལང་ཐང་གི་མ་དཔེ་ཇི་མ་ཇི་བཞིན་དུ་བྲི་བ་ངེད་ཅག་གི་ན་དང་བོ་ཞིབ་འཇུག་ཡེད་དགོས་བྲི་མ་གི་ཐ་ན་ཚོན་ཁ་ཟེར་དེབ་ཟིན་ན་ཇེ་ཟབ་ཇེ་ཟབ་ཇེ་ཟབ་པའི་དེ་འདི་ཤེས་བཞག་ཟེར་ཅི་ཟེར་མེད་གི། དང་ཅིག་མ་ཡིན་དང་སང་མ་རུ་ས་ཏག་ཏག་རེད། རེད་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 རེད། ཞིབ་འཇུག་ཡེད་གི་ཡེད་གི་ཇེ་ཟབ་ཇེ་ཟབ་ཇེ་ཟབ་རེད། དེ་རེད་དེ་རེད་དེ་རེད། ངོ་མ་དེ་རེད་ད། ང་ཚོ་གི་ལྷ་བཟོ་ད་སྤྲུལ་སྐུ་ཁོ་འདྲ་བ་ཡིན་ན་འདྲ། དེ་མ་ཡིན་པ་ལྷ་བཟོ་སྔོན་མ་བོད་གི་གནའ་སྔ་མ་གི་ལྷ་བཟོ་ཚོ་མ་དེ་ལྷ་བྲིས་པ་ཙམ་གྱིས་མ་ཚད་པ་བོད་གི་ནང་པ་གི་ཆོས་དང་རིག་གནས་ཚང་མ་གི་མཁྱེན་རྒྱ་ཆེ་བ་རེད་བ། དེ་སྔོན་མ་གི་གནའ་སྔ་མ་གི་ལྷ་བཟོ་འདི་ལྷ་འདི་ཐང་ཀ་དེ་ཚོ་སྐད་གྲགས་ཆེ་པོ་ཡོད་རྒྱུ་དེ་ངས་ང་རང་གི་བཏང་དེ་ལ། བྲི་མཁན་མང་ཆེ་ཤོས་དེ་ཆོས་ཉམས་ལེན་བཟོ་མཁན་ཆུང་ཆུང་རེད་འདུག་ཨོ་རེད། དེ་རེད། ལོ་ཁོ་རང་གི་ཐང་ཀ་འབྲི་རྒྱུ་དེ་རང་གི་སེམས་ཀྱི་སྦྱོང་བརྡར་བཟོ་རྒྱུ་དང་ད་དེ་ཆོས་ཀྱི་ཉམས་ལེན་བཟོ་རྒྱུ་དེ་ག་ཅིག་ལ་བསམ་བློ་འཁོར་ཚར་ནས་དེ་ཁོ་ཚོ་གི་མཚན་བརྗོད་ཡིན་ན་འདྲ་སྡེར་ཁ་ཡིན་ན་འདྲ་ཁོ་རང་ཚོ་སེམས་ལ་ལྷོད་ལྷོད་བཟོ་བྲིས་ཚར་དུས་ཐང་ཀ་དེ་ལ་མ་འདྲ་འདྲ་ཅིག་འོང་གི་རེད། དེ་ཡོང་དེ་རེད་སོང་ནི་ད་ལྟ་ང་ཚོ་མི་ཚོ་གི་ཡང་སེམས་དེ་རྙོག་དྲ་ཆེ་པོ་རེད་བ། ཨོ་རེད། རྒྱ་མཚོ་རྦ་རླབས་འདྲ་བོ་གཡོ་འོང་དུས་དེ་ནི་ཐང་ཀ་བྲི་འོང་དེ་ལ་ཡང་ཡག་པོ་མི་འགྲོ་རྒྱུ་དེ་འདྲ་ར་ཡོད་རེད། དེ་འདི། ཁྱོད་ཚོ་སེམས་ཀྱི་ལྟ་བ་འདི་ཐང་ཀ་བྲི་རྒྱུ་དང་ཡང་རང་གི་སེམས་དོན་ལ་འབྲེལ་བ་ན་ཨེ་ཡོད། དེ་ཡོད། ཡོད། སེམས་ཁམས་ར་རོ་མ་སྐྱིད་དེ་ནི་ཀྱིན་ཡང་ཐང་ཀ་བ་དེ་ཡོད། སེམས་ཁམས་ར་རོ་སྐྱིད་དེ་ནི་ན་ཐང་ཀ་ངོ་ཡང་ཤ་རིང་འདི་ན་ཟེར་གོ་སེམས་ཁམས་སྐྱིད། རེད་རེད་རེད། རི་མོ་དེ་མི་འདྲ་གི་ཡང་། དེ་རེད་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད། ད་སོས་ལྷོད་ལྷོད་ཟིན་འདུག་གི་རེད། ཨོ་ཡ། དེ་རེད་དེ་རེད། དེ་མ་ཡིན་པ་ཁྱོད་རང་ཚོ་དེ་རིང་སང་ཉིན་འདི་ནང་ལ་ཐང་ཀ་བྲི་རྒྱུ་མ་ཡིན་པ་རིག་གནས་གཞན་པ་སློབ་སྦྱོང་བཟོ་དགོས་ནི་རེད། ཡོད་ནི་རེད། ཡོད་ནི་རེད། ཅི་ཅི་ཡོད་ནི་རེད། ད་རྒྱ་ཡིག་བོད་ཡིག་ལ་དེ་མོ། རྒྱ་ཡིག་ལ་སློབ་སྦྱོང་བཟོ་དགོས་ནི་རེད། སོང་ཕ་ར་ར་དེ་མོ་ང་བྲི་ཅམ་ནི་རེད། རྒྱ་ནག་གི་རི་མོ་ལ་སྦྱོང་རྒྱ་ཡིག་རི་མོ་ཡོད་ནི་རེད། འགུལ་རིས་ད་ཅི་མ་འགུལ་རིས། རེད་རེད་རེད། ཁ་སང་ང་ཚོ་འདི་ན་དང་པོ་འོང་དུས་ལ་འདི་གི་རྩིས་འཕྲུལ་གི་ནང་ལ་འགུལ་རིས་གི་མང་པོ་བཟོ་གི་འདུག་ད་དེ་ནི། འགུལ་རིས་ཡ་ཡི་པོ་ལ་ལ་ཇུས་འགོད་ད་ཡི་པོ་ནི་དེ་མོ། འགུལ་རིས་ཇུས་འགོད་དེ་མོ་བཟོ་ཐུབ་ཡ། ཡག་མོ་རེད་ཡག་མོ་རེད། དེ་ད་དེ་ཟིག་དེ་ངས་སྔོན་ཆད་ལ་ང་ཚོ་དེ་གི་ལ་ལ་གི་དེ་ནས་སོང་རེད། ང་ཚོ་ལྷ་བཟོ་ཡིན་ན་ལྷ་བཟོ་བྲི་རྒྱུ་ཆུང་ཆུང་མ་ཡིན་པ་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་ངོ་སྤྲོད་དེ་ཚོ་ཡག་མོ་ཤེས་དགོས་རེད་ཟེར་དེ་གལ་ཆེན་མོ་འདུག་ད་ཁྱོད་རང་ཚོ་ཟེར་གྱི་ནང་ད་ལྟ་སློབ་སྦྱོང་ཡག་པོ་ཅིག་བྱས་ན་དེ་ནས་ལྷ་བྲི་ཤེས་པ་མ་ཚད་ལྷ་དེ་ཡག་པོ་བཤད་ཤེས་མཁན་རེད། དེ་མ་གཏོགས་ཡང་ལ་ལ་གི་ལག་པ་འདི་ནང་ཕྲེང་བ་ཅིག་བཀལ་ཏེ་འདི་རྒྱུ་མཚན་ཅི་རེད་ཟེར་ཞུས་ན། དེ་ནི་འདི་མི་ཤེས་ཟེར་གི་ན་དཀའ་མོ་རེད་ཨ། ཨོ་ཡ་འདི་ལྷ་འདི་ཅི་རེད། དེ་ནི་རྒྱབ་དེ་ན་ལག་པ་མང་པོ་ཡོད་དེ་མི་1000་དང་ཤོ་ལོག་1000་ཡོད་དེ་དེ་ཡོད་དགོས་ཀྱི་རྒྱུ་མཚན་ཅི་རེད་ན་ཟེར་ཞུས་ན། དེ་མི་ཤེས་ཟེར་གི་ན་དཀའ་མོ་རེད། ཁྱད་པར་དུ་ད་ལྟ་ང་ཚོ་མི་རིགས་གཞན་པ་ཚོ་གི་ལྟ་འོང་དུས་སྤྲང་བྲི་ད་འདི་རྒྱུ་མཚན་ཅི་རེད། འདི་གསེར་འདི་འདྲ་མང་པོ་ཞུ་དགོས་ཀྱི་རྒྱུ་མཚན་ཅི་རེད། འདི་ནག་ནོག་བཟོ་དགོས་ཀྱི་རྒྱུ་མཚན་ཅི་རེད། དཀར་པོ་མི་བཟོ་དགོས་རྒྱུ་མཚན་ཅི་རེད་ཟེར་ཅི་དྲི་ཞུས་ན། དེ་ནི་རྒྱུ་མཚན་བཤད་དགོས་ན་དེ་ཡོང་དུས་ཚོ་རྒྱབ་གི་རིག་གཞུང་ཞུ་རྒྱུ་དེ་གལ་ཆེན་པོ་འདུག་ཨ། རེད་རེད་རེད། ད་ཁྱེད་རང་ཙམ་གྱིས་དེར་མ་འོངས་པ་ལ་བཤད་པ་ཡིན་ན་རེ་བ་ཟེར་གི་ན་འདྲ་ཕུགས་བསམ་ཆེ་ཤོས་ན་ཅིག་ག་འདྲ་ཡོད། ཁྱེད་རང་འདྲ་ཡིས་བཤད་ན་མ་འོངས་པ་གི་ཕུགས་བསམ་ཆེ་ཤོས་ན་དེ། མུ་མཐུད་དུ་ཐང་ཀ་བྲི་རྒྱུའི་ཕུགས་འདུན་ཡོད། ད་ག་ལེ་ག་ལེ་ཁྱོད་ལ་ཡོང་སོང་ཁྱོད་རང་དགེ་རྒན་རེད་འགྲོ་གི་ར། རེད་དེ་ཅི། ད་མི་ཤེས་ཟེར་གི། རེད་རེད་རེད། སེམས་ཀྱི་ལྷ་མོ་ཡིན་ན་མ་འོངས་པ་གི་ད་ཕུགས་བསམ་དང་རེ་བ་ཆེ་ཤོས་ན་ཅི་ཡོད། མ་འོངས་ད་ཡང་མུ་མཐུད་དུ་གི་ཐང་ཀ་འདི་ཞིག་རོལ་མྱོང་དང་འདི་མུ་མཐུད་དུ་ཞིག་མྱོང་རྒྱུ་བསམ་པ་འདྲ་བ་ཡོད་གི། དེ་རེད་དེ་རེད་དེ་རེད། ཐང་ཀ་ད་ཁྱོད་རང་གི་འདི་གི་མི་ཚེ་གཅིག་ནང་ཁྱོད་རང་གི་རོགས་པ་ཡག་ཤོས་གཅིག་ཆགས་པ་རེད་ཨ། ང་རེད། ཁྱོད་རང་འདྲ་ཡིན་ན། ད་མ་འོངས་པ་ན་ཐང་ཀ་དང་འབབ་པའི་དེ་ཡག་པ་འབྲི་རྒྱུ་དེ། རེད་རེད་རེད་རེད། ད་དེ་རིང་སང་ཉིན་ང་ཚོ་གི་སློབ་གྲྭ་ཆེན་མོ་ནས་ནི་ད་ཐང་ཀ་གི་ཁྱོད་རང་ཚོ་གི་འཚོ་བ་ལ་ཕན་ཐོགས་ཡོད་ཀྱི་རེད། ཨེ་ཡོད་རེད། ཡོད་ནི་རེད། ད་ཕལ་ཆེར་ཚོ་ཁྱོད་ཚོ་མ་མཐའ་ཡིན་པའི་རང་གིས་རང་ཁ་རང་གསོ་བཟོ་ཐུབ་མཁན་ཆགས་ནི་རེད་མོ། རེད། རེད་ཡོད་རེད་པ། ད་དེ་ངས་ད་རེས་ལས་ཡག་པོ་རེད་བསམ་གི། ད་ལྟ་ང་ཚོ་རྒྱལ་ཁབ་གི་ལ་ང་ཚོ་བོད་གི་རིག་གནས་ལ་མཐོང་ཆེན་བྱེད་གི་འདུག་ཁྱད་པར་དུ་རྒྱ་སྐད་གི་ཟེར་ཤང་ཁྲུན་ཀྲེན་ཤིན་ཟེར་ནས་ཡུལ་གྲོང་དར་སྤེལ་གཏོང་བཞིན་འདུག་ཨ། ཡུལ་གྲོང་དར་སྤེལ་གཏོང་གི་ན་གཙོ་བོ་རིག་གནས་ལ་བརྟེན་མི་སོ་སོ་རང་རང་གི་དེ་རེད། ཡང་ས་གནས་འདི་གི་མི་དེ་ས་གནས་འདི་ན་འདུག་ནས་ས་གནས་རང་གི་རིག་གནས་ལ་བརྟེན་ནས་ གཞུང་གི་ཁ་ཕོ་བ་སོ་ཐུག་གི་ཞུ་ན་དེ་ངས་ལྟ་ན་ཡག་པོ་འདུག་བསམ་གི་འདུག་